ཨ། རྒན་ལགས། ལོ་ལོ་ལོ། ང་ཚང་མ་བྲིས་ཚར་ཡིན། ཨ་ལས་ཚང་མ་འོ་ཡ་ད་འགྲིག་འདུག་སློབ་ཕྲུག་ཁ་ཤས་ཚང་མ་བྲིས་ཚར་ཡོད་རེད། ཨོ། ཨོ་ལགས་སོ་ལགས་སོ་ལགས་སོ། སློབ་ཕྲུག་ཁ་ཤས་ཚང་མ་བྲིས་ཚར་ཡོད་རེད། སློབ་ཕྲུག་ཁ་ཤས་ཚང་མ་བྲིས་ཚར་ཡོད་མ་རེད། ཁྱད་པར་མི་འདུག་རེད་བ། བྲིས་ཚར་མཁན་ཡིན་ནི་རེད། བྲིས་མ་ཚར་ཚང་མ་དེ་གསན་རོགས་གནང་། རེད་བ། དེ་གསན་རོགས་གནང་། ང་ལན་ཆ་སྦྱང་ཡ་ཡིན། ཀློག་ཡ་ཡིན། ཁྱེད་ཀུ་ཅི་ལ་མི་འདོད་ན་ལྟ་ཡ་ཡིན་ལ། ཨོ་རེད་རེད། ཁྱེད་དེ་ལྟ་དེ་འདི་གསན་རོགས་གནང་། ཨོ་ད་ང་ཚོ་དེ་སྐར་མ་གཅིག་དེ་སློབ་ཕྲུག་ཚང་མ་གསན་རོགས་གནང་། ཨོ་སློབ་ཕྲུག་ཚང་མ་གསན་རོགས་གནང་། ད་ནི་སློབ་ཕྲུག་ཁ་ཤས་ལབ་ཀྱི་རེད་བ། ཨ་ནི་ཁྱེད་ཚོ་སྐད་ཆ་བཤད་དེ་ཡོད་པ་བཟོ་གི་རེད། ད་གཞན་པ་དེ་ཚོ་སྐད་ཆ་བཤད་མེད་པ་ཆགས་ཚར་རེད། ད་ང་ཚོ་དེ་ཀ་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀ། ན་རོ་ཀོ་བྱས་ནས་ཀ་ཁ་ག་ང་ཚར་ཚར་རེད། དེའི་མཇུག་ལ་རེད་བ། ཅ་ཆ་ཇ་ཉ་ཚར་རེད། ད་ཏ་ཐ་ད་ན་ཚར་བ། སྙིང་རྗེ་ན་ཚར་རེད་མ་རེད། ན་པ་ཚར་བ། ཨོ་ན་ཚར་རེད། ད་སློབ་ཕྲུག་ཆེ་མ་ཚར་ཡོད། ད་འདི་ཚང་མ་བྲིས་ཚར། ད་སློབ་ཕྲུག་ཁ་ཤས་ཚང་མ་བྲིས་ཚར་བ། རྒན་ལགས་རྒན་ལགས། ན་བར་དུ་བྲིས་རེད། པར་མ་བར་དུ་ཡོད་རེད། ཨོ་ལགས་སོ་ལགས་སོ། ན་བར་དུ་ཚང་མ་བྲིས་ཡོད། ད་སློབ་ཕྲུག་ཁ་ཤས་ཚང་མ་བྲིས་ཚར། ཁྱད་པར་མི་འདུག་བ། ད་དེ་རིང་འདི་ནས་མར་ལབ་གི། ད་ན་རྗེས་ལ་པ་ཕ། ཀ་ན་རྗེས་ལ་ག་ལབ་ཀྱི་རེད། པ་ཕ་བ་མ་ལབ་ཀྱི་རེད་བ། ད་ང་མཉམ་དུ་ཀློག་ཤོག་སློབ་ཕྲུག་ཁ་ཤས་དེ་ཁ་སང་བྲིས་ཚར་ཡོད་ནའི་ཁྱད་པར་ཡོད་མ་རེད། ཁྱེད་རང་ཚོ་ཡང་བསྐྱར་ཀློག་ཡ་ན་ཡང་བསྐྱར་ཡག་པོ་ཤེས་ཀྱི་རེད་བ། ཨོ་ཡ། ད་ང་མཉམ་དུ་ཆོས་ནོར་ཡིན་ད། སློབ་ཕྲུག་གཞན་པ་ཚོ་མ་བྲིས་ཡ། ཡག་པོ་ཉན་ཨ། ཆོས་ནོར་ཡིན་ད། པ་འགྲེང་བུ་པི། པ་ཞབས་ཀྱུ་པུ། པ་འགྲེང་བུ་པེ། པ་ན་རོ་པོ། དཔེ་ཡག་པོ། དེ་ནས་པ་རྗེས་ལ། ཕ་འགྲེང་བུ་ཕི། ཕ་ཞབས་ཀྱུ་ཕུ། ཕ་འགྲེང་བུ་ཕེ། ཕ་ན་རོ་ཕོ། དཔེ་ཡག་པོ། དཔེ་ཡག་པོ། དེ་རྗེས་ལ། པ་གི་གུ་པི། པ་ཞབས་ཀྱུ་པུ། པ་འགྲེང་བུ་པེ། པ་ན་རོ་པོ། དཔེ་ཡག་པོ། མ་གི་གུ་མི། མ་ཞབས་ཀྱུ་མུ། མ་འགྲེང་བུ་མེ། མ་ན་རོ་མོ། ཨོ་ཡག་པོ་འདུག་བ། ད་བསྟན་འཛིན་ཡོན་ཏན་ཡིན་ད། སློབ་ཕྲུག་གཞན་པ་ཚོ་ཟེར། བསྟན་འཛིན་ཡོན་ཏན་ཡིན་ད། བསྟན་འཛིན་གྱིས་ཏོག་ཙམ་སྒུག་གནང་ཨ། ཏོག་ཙམ་ལག་པ་ལྷོད་ལྷོད་བྱེད་ཨ། རེད་བ། ཨོ་བསྟན་འཛིན་ཡོན་ཏན། བསྟན་འཛིན་ཡོན་ཏན་བི་འདི་ག་རེ། ང་ཚོ་མཐོང་གི་མི་འདུག་མཐོང་ཡ་ཡོད་པ་བཟོས་དང་། བསྟན་འཛིན་ཡོན་ཏན། བསྟན་འཛིན་ཡོན་ཏན་མཐོང་ཡ་ཡོད་པ་བཟོ་རོགས་བྱེད། ཨོ་བསྟན་འཛིན་ཡོན་ཏན་རྒན་ལགས་དེ་སི་ཀི་རིན་མཐོང་གི་འདུག་པས། སི་ཀི་རིན་མཐོང་གི་འདུག་པས། མཐོང་གི་འདུག་པས། དེ་ཅི་ད་མཐོང་གི་འདུག་ན་འདུག་ལབ་ད། ཨོ་སྐད་ཆ་བཤད་ཡོད་པ་བཟོས་དང་། ད་ལྟ་ཁྱེད་མིའུ་ཊི་རེད་ཤག་སྐད་ཆ་བཤད་ཡོད་པ་བཟོས་དང་། མཐོང་གི་འདུག་ཨོ་ཡ། ད་ལགས་སོ། ད་མཐོང་གི་ཡོད་ན་འདི་ཀློག་དང་། འདི་ཀློག་དང་། ག་རེ་འདུག་ག་རེ་འདུག་ཀློག་དང་། པ་གི་གུ་པི། ཨ་ལས། མ་རེད་མ་རེད། བསྟན་འཛིན་ཡོན་ཏན་རེད། བསྟན་འཛིན་ཡོན་ཏན་ཡིན་ད། བསྟན་འཛིན་ཡོན་ཏན་རྒན་ལགས་མཉམ་དུ་ཀློག་ཤོག་ཨ། ད་བསྟན་འཛིན་ཡོན་ཏན་དེ་ལྟ་དེ་ང་ཚོ་སློབ་ཕྲུག་འཛིན་གྲོགས་ཚང་མ་ཀློག་གི་ཡོད་རེད། ད་ང་ཚོ་མཉམ་དུ་ཀློག་དགོས་རེད། ད་མ་ཀློག་ན་ང་ཚོ་རྗེས་ལུས་ཀྱི་རེད་བ། ཨོ་ད་རྒན་ལགས་མཉམ་དུ་ཀློག་ཤོག་ཨ། ཡི་གེ་མཐོང་གི་འདུག་མི་འདུག་ཡི་གེ་མཐོང་གི་འདུག་བ། ཡོན་ཏན་ཡོན་ཏན་ཡི་གེ་མཐོང་གི་འདུག་བ། མཐོང་གི་འདུག་ཨོ་ཡ། ད་དང་པོ་དེ་པ་གི་གུ་པི། པ་གི་གུ་པི། ཨོ་པ་ཞབས་ཀྱུ་པུ། པ་ཞབས་ཀྱུ་པུ། པ་འགྲེང་བུ་པེ། པ་འགྲེང་བུ་པེ། པ་ན་རོ་པོ། པ་ན་རོ་པོ། ཕ་གི་གུ་ཕི། ཕ་གི་གུ་ཕི། ཕ་ཞབས་ཀྱུ་ཕུ། ཁ་ཞབས་ཀྱུ་ཁུ། མ་རེད། ཁ་མ་རེད། ཕ། ཕ་ཞབས་ཀྱུ་ཕུ། ཕ་ཞབས་ཀྱུ་ཕུ། ད་དེ་རྒན་ལགས་བཏང་དགོས་རེད་ད། ཕུ། བུ་ལབ་ཀྱི་རེད། ཕུ་ཕུ་ལབ་ནའི་འགྲིག་ཡོད་རེད། ཕ་འགྲེང་བུ་ཕེ། ཕ་འགྲེང་བུ་ཕེ། ཡོན་ཏན་ལགས། ལགས། ཨོ་རྒན་ལགས་མཉམ་དུ་ཀློག་ཨ། དེ་རྒན་ལགས་དེ་ཁྱེད་རང་རྒན་ལགས་ཀྱི་སི་ཀི་རིན་མཐོང་གི་འདུག་བ། ཁྱེད་རང་ག་རེ། གློག་ཀླད་ནས་ལྟ་གི་ཡོད་རེད། ལེབ་ཊོབ་ནས་ལྟ་གི་ཡོད་པས། མོ་བཱལ་ནས་ལྟ་གི་ཡོད་པས། ཊེབ་ལེཊ་ནས་ལྟ་གི་ཡོད་པས། ཨོ་ཊེབ་ལེཊ། ཊེབ་ལེཊ་ཆེན་པོ་ཡོད་ར་མཐོང་གི་རེད། ཆེན་པོ་ཡོད་མཐོང་གི་རེད། ཁ་པར་ནས་ཡག་པོ་མཐོང་གི་འདུག་བ། ཨོ་ད་དེ་རྒན་ལགས་ཀྱི་སི་ཀི་རིན་འདི་མཐོང་གི་འདུག་བ། ང་མཐོང་གི་འདུག་ཨོ་དེ་རྒན་ལགས་ནང་བཞིན་ཀློག་ཤོག་ད་ང་གཉིས་དེ་དང་པོ་གཉིས་པ་གསུམ་པ་བཞི་པ་ཀློག་ཚར་རེད། ད་ལྔ་པ་དྲུག་པ་བདུན་པ་དེ་རེད། ད་བདུན་པ་དེ་ཕ་འགྲེང་བུ་ཕེ། ཕ་འགྲེང་བུ་ཕེ། ཨོ་ཕ་ན་རོ་ཕོ། ཕ་ན་རོ་ཕོ། ཨོ་ད་དེ་ལྟ་གི་ལྟ་གི་ད། བ་གི་གུ་བི། བ་གི་གུ་བི། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། བ་འགྲེང་བུ་བེ། བ་འགྲེང་བུ་ བེ་ལབ་ད། བ་འགྲེང་བུ་བེ། ཁ་གདངས་ནས་རེད་བ། ཁ་ཤུགས་ཆེན་པོ་གདངས་ནས་ལབ་དགོས་རེད། བོད་སྐད་དང་དེ་ཁ་སང་ལབ་ན་རེད་བ། ཡག་པོ་ཤེས་ཀྱི་རེད། ནོར་ན་གལ་ཡོད་མ་རེད། ནོར་ན་ང་ཚོ་ཡང་བསྐྱར་སྦྱང་གི་རེད་བ། ཁྱེད་རང་གིས་མ་ལབ་ན་ནི་ཤེས་ཀྱི་ཡོད་མེད་ཁྱེད་ལ་མགོ་ཚོས་ཀྱི་མ་རེད། ལབ་དགོས་རེད། ལབ་ན་གལ་ཡོད་མ་རེད། ཡིན་ད། བ་འགྲེང་བུ་བེ། མ་འགྲེང་བུ་བེ། མ་མ་རེད། བ། བ་འགྲེང་བུ་བེ། མ་འགྲེང་བུ་བེ། མ་མ་རེད་ཟེར། བ། བ་ལབ་དང་། ཡོན་ཏན་ལགས། ཡོན་ཏན་དེ་ལྟ་དེ་ཁྱེད་ལ་དེ་བ་ལབ་དང་། བ་འགྲེང་བུ་བེ། བ་འགྲེང་བུ་བེ། ཨོ་ཨ་ནི་བ་ན་རོ་བོ། བ་ན་རོ་བོ། ཨོ་ད་པ་ཕ་བ། བ་བྱས་ལ་མ་རེད་བ། ཁྱོད་ཀ་ཁ་ཚང་མ་ཅིག་ཁ་ཚང་ཤེས་ཀྱི་ཡོད་བ། ད་མ་གི་གུ་མི། མ་གི་གུ་མི། ཨོ་མ་ཞབས་ཀྱུ་མུ། མ་ཞབས་ཀྱུ་མུ། མ་འགྲེང་བུ་མེ། མ་འགྲེང་བུ་མེ། མ་ན་རོ་མོ། མ་ན་རོ་མོ། ཨོ་ཡ། ད་སློབ་ཕྲུག་གཞན་པ་སློབ་ཕྲུག་ར་ཁྱེད་རང་དོ་སྣང་བྱེད་དགོས་ད། སློབ་ཕྲུག་གཞན་པ་སློབ་ཕྲུག་ཁྱེད་རང་འདུག་སེ་རྣ་བ་ཡར་འདྲེན་ན་ཨ་ནི་ཤེས་ཀྱི་མ་རེད། སློབ་ཕྲུག་གཞན་པ་ག་རེ་བྱེད་ཀྱི་འདུག་དེ་ཉན་དགོས་རེད་ད། ད་ང་སློབ་ཕྲུག་གཞན་པ་གཅིག་ཀློག་བཅུག་གི་ད་འདི་རེད། ཨོ་རེད། ཀུན་དགའ་ཡིན་ད། ཀུན་དགའ། ཀུན་དགའ་ཀློག་ཤོག་ད་འདི་དེ་མཐོང་གི་འདུག་བ། ལས་སློབ་ཕྲུག་གཞན་པ་ག་རེ་ཀློག་འདུག་ད། སློབ་ཕྲུག་ཚང་མ་གཟིགས་ན་ཨ། པ་གི་གུ་པི། པ་ཞབས་ཀྱུ་པུ། པ་འགྲེང་བུ་པེ། པ་ན་རོ་པོ། ཕ་གི་གུ་ཕི། ཕ་ཞབས་ཀྱུ་ཕུ། ཕ་འགྲེང་བུ་ཕེ། ཕ་ན་རོ་ཕོ། ཕ་གི་གུ་ཕི། ཕ་ཞབས་ཀྱུ་ཕུ། ཕ་འགྲེང་བུ་ཕེ། ཕ་ན་རོ་ཕོ། མ་གི་གུ་མི། མ་ཞབས་ཀྱུ་མུ། མ་འགྲེང་བུ་མེ། མ་ན་རོ་ནོ། མ་ན་རོ་མོ། མོ། དཔེ་ཡག་པོ། ད་ཡིན་ད། པད་མ་རིག་འཛིན་ཡིན་ད། པད་མ་རིག་འཛིན། པད་མ་རིག་འཛིན་ཡག་པོ་ཞེ་དྲག་ཡོད་རེད། པད་མ་རིག་འཛིན་ཀློག་ན། ཨོ་ཐུགས་རྗེ་གནང་། ཀློག་དང་། པ་གི་གུ་པི། པ་ཞབས་ཀྱུ་པུ། པ་འགྲེང་བུ་པེ། པ་ན་རོ་པོ། ཨོ་དེ་ནས། ཕ་གི་གུ་ཕི། ཕ་ཞབས་ཀྱུ་ཕུ། ཕ་འགྲེང་བུ་ཕེ། ཕ་ན་རོ་ཕོ། ཨོ། ཕ་གི་གུ་ཕི། ཕ་ཞབས་ཀྱུ་ཕུ། ཕ་འགྲེང་བུ་ཕེ། ཕ་ན་རོ་ཕོ། ཨོ། མ་གི་གུ་མི། མ་གི་གུ་མི། མ་ཞབས་ཀྱུ་མུ། མ་འགྲེང་བུ་མེ། མ་ན་རོ་མོ། ཨོ་དཔེ་ཡག་པོ། ལགས་སོ། ད་དེ་མཇུག་ལ་ཟླ་སེ། ཟླ་སེ་ཡིན་ད། ཟླ་སེ། ཟླ་སེ་ད་ཡག་པོ་ཡོད་རེད། ཤེས་ཀྱི་རེད་བ། ཀློག་གནང་དང་། ཡིན་ཀློག་གནང་དང་། ཞབས་ཀྱུ་ཕུ། པ་འགྲེང་བུ་པེ། པ་ན་རོ་པོ། ཕ་གི་གུ། ཕ་གི་གུ་ཕི། ཕ་ཞབས་ཀྱུ་ཕུ། ཕ་འགྲེང་བུ་ཕེ། ཕ་ན་རོ་ཕོ། ཕ་གི་གུ་ཕི། ཕ་ཞབས་ཀྱུ་ཕུ། ཕ་འགྲེང་བུ་ཕེ། ཕ་ན་རོ་ཕོ། མ་གི་གུ་མི། མ་ཞབས་ཀྱུ་མུ། མ་འགྲེང་བུ་མེ། མ་ན་རོ་མོ། ཨོ་དེ་རེད། ད་ཕལ་ཆེར། ཨོ་རེད། ད་འདི་ཤེས་སོང་། དེ་འདི་ཀློག་སྟངས་ཤེས་མ་སོང་ངས་ལག་པ་བཏང་དང་། འདི་ཤེས་སོང་ངས་ལག་པ་བཏང་དང་། ཨོ་ཁྱེད་ལ་ཀློག་སྟངས་ཧ་གོ་སོང་ལ་ལག་པ་འདུག་སེ་བརྐྱངས་དང་། འདུག་སེ་བརྐྱངས་དང་། ཧ་གོ། ཨོ་ཨོ་དེ་སོ་དེ། ཨོ་ཡ། ཨོ་དེ་ཚང་མ་ཤེས་ཀྱི་འདུག་བ། དཔེ་ཡག་པོ། ད་པ་ཕ་བ་མ་འགྲོ་ཚར་བ། ད་འདི་མཇུག་དེ་འགྲོ་གི། ད་འདི་མཇུག་དེ། ད་འདི་མཇུག་དེ་ཁྱེད་ལ་བསྟན་དགོས་བ། དེ་ནས། ཨོ། ད་ཙ་ཚ་ཛ་ཝ་རེད་བ། ད་ཡང་ང་སློབ་ཕྲུག་གཞན་པ་ཚོ་ད་ཡིན་ད། སྙིང་རྗེ་ཡིན་ད། སྙིང་རྗེ། སྐར་མ་གཅིག་གོ་ཨ། ད་གིན་ཀློག་མེད་མཁན་སྙིང་རྗེ་ཡིན་ད། སྙིང་རྗེ་མཐོང་གི་འདུག་པས། རྒན་ལགས་ཁྱོད་རང་མཐོང་གི་མི་འདུག་ཁྱེད་མཐོང་ཡ་མེད་པ་ཆ་བཞག་ཨོ། ཨོ། དེ་བརླག་མ་འགྲོ་ཨ། ཡང་དེ་བརླག་འགྲོ་གི་ཟེར་ད། ཨོ་ཡ། ད་ཀློག་ད། ཙ་ཙ་འདུག་བ། ཙ་གི་གུ་ཙི། ཙ་ཞབས་ཀློག་ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཨོ་དེ་སྙིང་རྗེ་སྙིང་རྗེ། སྐར་མ་གཅིག་གོ་ཨ། ཚ་བྱས་ལ། ཚ་ཚ་ལ། ཨོ་ཚ་ལ། འོ་ད་ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། ཡག་པོ་ལབ་འོ་ད་ང་ཚོ། ཨོ་ཡིན་ད། ཚ་ལབ་དང་། ཚ་གི་གུ། ཚ་གི་གུ་ཚི། ཚ་ཞབས་ཀྱུ། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ཨོ་ད་ཛ་རེད་བ། ཛ་ཡིན་ད། ཛ་གི་གུ། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཛ་ན་རོ་ཛོ། ཝ། ཝ་གི་གུ་ཝི། ཝ་ཞབས་ཀྱུ་ཝུ། ཝ་འགྲེང་བུ་ཝེ། ཝ་ན་རོ་ཝོ། ཨོ་ཡག་པོ་འདུག་ད་འདིའི་མཇུག་ལ། ཨོ་རེད། ཆོས་ནོར་ཡིན་ད། ཆོས་ནོར། ཙ་རེད། ཙ་ཙ་ལབ་དང་། ཙ་ཡིན་ད། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། དཔེ་ཡག་པོ། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ་ཙེ། ཚ་ན་རོ་ཙོ། དཔེ་ཡག་པོ། དེ་མཇུག་ལ། ཛ། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཛ་ན་རོ་ཛོ། དཔེ་ཡག་པོ། ཝ། ཝ་གི་གུ་ཝི། ཝ་ཞབས་ཀྱུ་ཝུ། ཝ་འགྲེང་བུ་ཝེ། ཝ་ན་རོ་ཝོ། ཨོ་ལགས་སོ། ད་དེ་དེ་ཡོན་ཏན་ཡིན་ད། ཡོན་ཏན། ཡོན་ཏན་རྒན་ལགས་མཉམ་ཤོག་ཨ། ཡོན་ཏན་ཡང་བརླག་སོང་། བི་ཌིའོ་བརླག་སོང་། རྒན་ལགས་མཉམ་ཤོག་ཨ། ཨོ་དེ། རྒན་ལགས་མཉམ་ཡོང་དགོས་རེད་ད། ཨོ་ལགས་སོ། ཡོན་ཏན་རྒན་ལགས་མཐོང་གི་འདུག་པས། རྒན་ལགས་དེ་སི་ཀི་རིན་མཐོང་གི་འདུག་པས། མཐོང་གི་འདུག་ ཨོ་དཔེ་ཡག་པོ། ལགས་སོ་ཐུགས་རྗེ་གནང་། ད་ཁྱེད་རང་མཉམ་ཀློག་ཤོག་ཨ། དེ། བཞི་བཞི་བཞི་ཟེར་བ་འདུག་བ། བཞི་བཞི་བཞི་ཚང་མ་ཡང་གཅིག་པ་རེད་ད། ཙ་ཙ་ཙ་རང་འཇགས་རེད། ད་གི་གུ་ཆགས་ཀྱི་རེད། ཞབས་ཀྱུ་ཆགས་ཀྱི་རེད། འགྲེང་བུ་རེད་ད། དེ་གཅིག་ལ་ཚ་རེད། ཚ་ལ་གི་གུ། ཚ་ལ་ཞབས་ཀྱུ། ཚ་ལ་འདི་ཆགས་ཀྱི་རེད་ད། ད་ཚང་མ་ཡིན་ད། ང་མཉམ་དུ་ཀློག་ད། ཙ་གི་གུ་ཙི། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་ཞབས་ཀྱུ་ཙུ། ཨོ། ཙ་འགྲེང་བུ་ཙེ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། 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 ཏོ་མ་རེད། ཙ་ན་རོ་ཙོ། ཙ་ན་རོ་ཙོ། ཙ་ན་རོ་ཙོ་ལ་ད་ཙོ། ང་ཚོ་བཙོང་ཟ་གི་རེད་བ། ང་ཚོ་དེ་ང་ཚོ་ཁ་ལག་བཙོང་ཟ། འོ་ཙོ། ད་འདི་ད་སྒྲ་དོག་རེད་ད། འདི་ད་མ་སླེབས་ན་དེ་ཡོན་ཏན་ཙ་ན་རོ་ཏོ་ཟེར་གི་རེད་ད། ཨ་ནི་ཏག་ཏག་སླེབས་མ་རེད་བ། ཙ་ན་རོ་ཙོ་ལ་ད། ཙ་ན་རོ། ཙ་ན་རོ་ཙོ། ཡིན་ད། ཙ་ན་རོ་ཙོ། ཙ་ན་རོ་ཙོ། ལ་ད་ལ་ད་གས་མ་རེད། ཙ་ན་རོ་ཙོ། ཙ་ན་རོ་ཙོ། ལགས་སོ། དེ་འོ་དེ་སླེབས་ཀྱི་རེད། ཙ་ན་རོ་ཙོ་བྱས། ད་ཚ་ཡིན་ད། ཚ་གི་གུ་ཚི། ཚ། ཚ་གི། ཚ་ཙ་བྱས་ལ་ཚ་རེད་བ། ཚ་གི་གུ་ཚི། ཚ་གི། ཚ་གི་གུ། ཚི། ཚི། ཨོ། ཚ་ཞབས་ཀྱུ་ཚུ། ཚ་ཞབས་ཀྱུ་ཚུ། ཚུ། ཨོ། ཚ་འགྲེང་བུ་ཚེ། ཚ་འགྲེང་བུ་ཚེ། ཨོ། ཚ་ན་རོ་ཚོ། ཚ་ན་རོ་ཚོ། ཨོ་ཡག་པོ་འདུག་བ། ད་ཙ་ཚ་འགྲོ་ཚང་མ་ད་ཛ་རེད་ད། ཛ་གི་གུ་ཛི། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་ཞབས་ཀྱུ་ཛུ། ཨོ། ཇུ་མ་རེད་ད་ཛུ། ཛ་ཞབས་ཀྱུ་ཛུ། ཛ་ཞབས་ཀྱུ་ཛུ། ཨོ། དེ་ག་ལ་དོ་སྣང་གནང་ཨ། ཛ་འགྲེང་བུ་ཛེ། ཛ་འགྲེང་བུ་ཛེ། དེ་མ་རེད་ད། ཛ་འགྲེང་བུ་ཛེ། ཛ་འགྲེང་བུ་ཛེ། དང་པོ་ཛ་ལབ་དང་ཛ། ཛ་ལབ་དང་། ཇ་མ་རེད་ད་ཛ། ཛ། ཨོ། ཛ། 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 ཛ་འགྲེང་བུ་ཛེ། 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 ཨོ་ད་ཨོ་སི་ད་ཡིན་ད། ད་ཡར་རྒྱས་འགྲོ་ཡིན་ད། དེ་གཞུག་མ་ཁྱེད་རང་ང་ལབ་ཤེས་སོང་ལབ་དགོས་ད། ཡོན་ཏན་ཁྱེད་རང་ང་ལབ་ཤེས་ཀྱི་ཡོད་ལབ་ན་ཨ་ནི་སློབ་ཕྲུག་ཡག་པོ་ཆགས་ཚར་རེད། ཨ་ནི་ཛ་ན་རོ་ཛོ། ཛ་ན་རོ་ཛོ། ཨོ་དེ་དཔེ་ཡག་པོ། ཡོན་ཏན་ཡག་པོ་ཡར་རྒྱས་འགྲོ་གི་འདུག་ད། ད་དེ་བྱས་ལ་ཙ་ཚ་ཛ་ར་ཛ་བ་རེད་ད། བ་གི་གུ་བི། བ་གི་གུ་བི། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། བ་འགྲེང་བུ་བེ། བ་འགྲེང་བུ་བེ། བ་ན་རོ་བོ། བ་ན་རོ་བོ། བ་བོ། ཡག་པོ་ལབ་འདུག་ད་དེ་དེ་ཡོན་ཏན་ཁྱེད་ཉན་ཨ། དེ་སློབ་ཕྲུག་ཆེན་པོ་ད་ཀུན་དགའ་དེ་ཀུན་དགའ་ཀློག་དང་། དེ་ཀུན་དགའ་ག་འདྲ་ཀློག་ད། ཨོ་ཀུན་དགའ་ག་འདྲ། ང་ཚོ་གཅིག་པ་སློབ་ཕྲུག་གཅིག་པ་རེད་བ། དེ་ཡག་པོ་ཉན་ཨ། ག་འདྲ་ང་ཉན་གི་ཡིན་ད། ཚ་ཞབས་ཀྱུ་ཚུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཛ་ན་རོ་ཛོ། ཧ་གི་གུ། བ་བ། བ་གི་གུ་བི། བ་ཞབས་ཀྱུ་བུ། བ་འགྲེང་བུ་བེ། བ་ན་རོ་བོ། ཨ་མོ་ཀུན་དགའ་ད་དེ་འདྲ་མགྱོགས་པོ་འདུག་ཡོན་ཏན་ཞེ་དྲག་མགོ་ཚོས་མ་ཟ། ད་གཞུག་མ་བསྟན་འཛིན་ཁོ་ག་ལེ་ཡིན་ད། ཡོན་ཏན་མགོ་ཚོས་པའི་དེ་འདྲ་ཁོ་འཐོམ་ཞིག་ད་འདི་བྱུང་ཡིན་ད། བསྟན་འཛིན་ཉི་མ། ད་གིན་བསྟན་འཛིན་ཉི་མ་ཀློག་མ། བསྟན་འཛིན་ཉི་མ་དང་བསྟན་འཛིན་ཉི་མ་དེ་ཉན་ཨ། ག་ནས་དེ་མི་གཞན་པ་རྒྱ་ནས་ནམ་ཤེས་གི་ད། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ད། ད། ཛ་ཛ། ཛ་ཛ་རེད་ད། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཛ་ན་རོ་ཛོ། བ་གི་གུ་བི། བ་ཞབས་ཀྱུ་བུ། བ་འགྲེང་བུ་བེ། བ་ན་རོ་བོ། ཨོ་ཐུགས་རྗེ་གནང་། ད་བསྟན་འཛིན་བྱམས་མགོན། བསྟན་འཛིན་བྱམས་མགོན་ཡིན་ད། བྱམས་མགོན་ཀློག་དང་། ཙ་གི་གུ་ཙི། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ཛ། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཛ་ན་རོ་ཛོ། བ། བ་གི་གུ་བི། བ་ཞབས་ཀྱུ་བུ། བ་འགྲེང་བུ་བེ། བ་ན་རོ་བོ། ཨོ་དེ་ཡོན་ཏན་མཐོང་སོང་བ། དཔེ་ཡག་པོ་ཀློག་སོང་བ་ཡིན་ད། ཨོ་ད་དེ་མཇུག་ལ་ང་བསྟན་འཛིན། ཨོ་རེད། དབྱིག་གཉེན་ད། དབྱིག་གཉེན་པད་མ་རིག་འཛིན། ཀློག་ན་ཨ། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཨོ་ལགས་སོ། དཔེ་ཡག་པོ། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཛ་ན་རོ་ཛོ། ཝ་གི་གུ་ཝི། ཝ་ཞབས་ཀྱུ་ཝུ། ཝ་འགྲེང་བུ་ཝེ། ཝ་ན་རོ་ཝོ། ཨོ་ལགས་སོ། ད་ཕལ་ཆེར་ཟླ་ཟེར་རེད། ཟླ་ཟེར་གཅིག་ཀློག་གནང་དང་། ཟླ་ཟེར་ཀློག་གནང་དང་། ཀུན་དགའ་ཀློག་ཚར་ཡིན་པ། ཟླ་ཟེར་ཀློག་ཨ། ཙི། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ཛ། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཛ་ན་རོ་ཛོ། ཝ་གི་གུ་ཝི། ཝ་ཞབས་ཀྱུ་ཝུ། ཝ་འགྲེང་བུ་ཝེ། ཝ་ན་རོ་ཝོ། ཨོ་ལགས་སོ། ཡག་པོ་འདུག་ཡག་པོ་འདུག་ད་དེ་སློབ་ཕྲུག་ཚོ་ཁྱེད་རང་དེ་ཀློག་ཡ་དང་འདི་ནས་ཤེས་དེ་མང་ཆེ་བྲིས་ཡ་དེ་ཡང་ངས་ཁྱེད་ལ་གི་ཁྱེད་ཚོ་ཕ་མ་མཉམ་དུ་ཝ་ཙབ་ལ་བསྐུར་ཡོད་རེད། བྲིས་ལྟ་ཆོག་ཆོག་ཡོད་རེད་བ། ཨོ་ལགས་སོ། ད་ཙ་ཚ་ཛ་ཝ་འགྲོ་ད། ད་ང་ཚོ་མང་པོ་ཡོད་མ་རེད་ད། དེ་ཀོང་ཙམ་འདྲ་ཚུན་ཆད་དེ་ལ་ཡིག་དང་ཡིག་སྦྱང་ཡིག་སྦྱང་དུས་བོད་ཡིག་སྦྱང་དུས་ག་དེ་གི། དེ་གི་ཁོ་ཁ་རྩོམ་ད་ཁ་རྩོམ་ཨ་ངས་ཁྱེད་རང་ལབ་ཡིན་ད། ཨོ་ཡ། ད་དེ་ཚོ་ལ་ང་ཚོ་འདི་ཡིན་ད། ད་ལྟ། ཨོ་ཡ། ད་དེ་ཙ་ཚ་ཛ་ཝ་ཅག་ལ་ད་ཞ་ས་འ་ཡ་རེད་ད། ད་ཞ་རེད་ད། ཡ་ཆོས་ནོར་ཡིན་ད། ཆོས་ནོར་དེ་སློབ་ཕྲུག་ཚང་མ་ཡག་པོ་ཉན་རོགས་གནང་། ཨོ་བཟང་པོ་ཡིན་ད། ཆོས་ནོར་ཡིན་ད། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ས་ན་རོ་སོ། ཨོ་དཔེ་ཡག་པོ། དེ་ནས། ཟ་གི་གུ་ཟི། ཟ་ཞབས་ཀྱུ་ཟུ། ཟ་འགྲེང་བུ་ཟེ། ཟ་ན་རོ་ཟོ། ཨོ་དེ་ནས། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཨོ་དེ་ནས། ཡ། ཡ་རེད་ཡ། ཡ་ཡིན་ད། གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཨོ་དཔེ་ཡག་པོ། ད་དེའི་མཇུག་ལ་ང་སློབ་ཕྲུག་གཅིག་ཡིན་ད། ཨོ་བསྟན་འཛིན་ཀུན་དགའ། བསྟན་འཛིན་ཀུན་དགའ་རྟག་པར་ལག་པ་བརྐྱངས་ཡིན་ད། བསྟན་འཛིན་ཀུན་དགའ་very good། དཔེ་ very good། དཔེ་ཡག་པོ། སློབ་ཕྲུག་ཡག་པོ། མ་རེད་ཀུན་དགའ། ཀུན་དགའ་ག་ལེ་ག་ལེ། སློབ་ཕྲུག་གཞན་པ་ཉན་དགོས་རེད་བ། སློབ་ཕྲུག་ཁ་ཤས་ཡང་སྡུག་པོ་ལ་ར་ཁོ་འཁྲུག་རོགས་ག་ལེ་ཀློག་ད་རེད་བ། ཡིན་ད། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། དཔེ་ཡག་པོ། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། དཔེ་ཡག་པོ། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ལགས་སོ། ཡ། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཨོ་ལགས་སོ། ད་བསྟན་འཛིན་ཟླ་ཟེར་ཡིན་ད། ཟླ་ཟེར་རིམ་པས་བྱེད་འདོད་ད། སློབ་ཕྲུག་ཚང་མ་ཡོད་ད། ད་བསྟན་འཛིན་ཟླ་ཟེར་ལབ་ཤོག་ཨ། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཡ། ཧ། ཡ་རེད་ཡ། ཡ་རེད་བ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཨོ་ལགས་སོ། ད་བསྟན་འཛིན་བྱམས་མགོན་ཡིན་ད། བསྟན་འཛིན་བྱམས་མགོན། བསྟན་འཛིན་བྱམས་མགོན་ལགས། ཀློག་གནང་དང་། ཤ། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ཟ། ཟ་གི་གུ་ཟི། ཟ་ཞབས་ཀྱུ་ཟུ། ཟ་འགྲེང་བུ་ཟེ། ཟ་ན་རོ་ཟོ། ཧ། ཧ་གི་གུ་ཧི། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཡ། ད་མ་རེད་མ། མ་རེད། དེ་བསྟན་བྱམས་མགོན་མགོ་ནས་ད། དེ་འཁྲུགས་སོང་ཡ། ཞ་ནས་ད། ཡང་བསྐྱར་མགོ་ནས་ད། ཞ་ག་ལེ་ཡིན་ད། ཞ། ཞི། ཞ་ཞབས་ཀྱུ་ཞུ། ཞ་འགྲེང་བུ་ཞེ། ཞ་ན་རོ་ཞོ། དཔེ་ཡག་པོ། དེ་ནས་ཟ། ཟི། ཟ་ཞབས་ཀྱུ་ཟུ། ཟ་འགྲེང་བུ་ཟེ། ཟ་ན་རོ་ཟོ། ཨ། ལ། ཨ་རེད། ཨ་ལ་གོ་ད། ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཨོ་ཡ། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཨོ་ཡག་པོ་འདུག་ད་དེའི་མཇུག་ལ། དེ་བསྟན་འཛིན་ཉི་མ། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ལགས། ཉི་མ་ཡིན་ད། ཉི་མ་ཀློག་ན་ཨ། ཉི་མ་ལགས། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་སྐད་མེད་པ་ཆགས། ཨོ། ཨོ་ཀློག་ད་ཀློག་ད། ཨོ་ཡ། ལགས་སོ་རྒན་ལགས། ཤ་ཀློག་དང་། གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཨོ་ཡ། ད་དེའི་མཇུག་ལ་པད་མ་རིག་འཛིན། ཤ་གི། ཞ་གི་གུ། ཞ་གི་གུ་ཞི། ཞ་ཞབས་ཀྱུ་ཞུ། ཞ་འགྲེང་བུ་ཞེ། ཞ་ན་རོ་ཞོ། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། འ་གི་གུ་འི། འ་ཞབས་ཀྱུ་འུ། འ་འགྲེང་བུ་འེ། འ་ན་རོ་འོ། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཨོ་ལགས་སོ། ད་འདི་མཇུག་ལ་སྙིང་རྗེ། བསྟན་འཛིན་སྙིང་རྗེ་ལགས་འདི་སྐྱོར་ཡ་ལྷག་ཤག་དེ་འོང་། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། ས། ས། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། འ་གི་གུ་འི། འ་ཞབས་ཀྱུ་འུ། འ་འགྲེང་བུ་འེ། འ་ན་རོ་འོ། དེ་ནས། ད་ཡ་རེད་བ། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཨོ་ལགས་སོ། ད་བསྟན་འཛིན་ཉི་མ། བསྟན་འཛིན་ཡོན་ཏན་ཡིན་ད། ཡོན་ཏན། ཡོན་ཏན་ཁྱེད་ལ་དེ་ནས་དེ་ནས་ཅིག་འདུག་ཨ། དཔེ་དགོས་འདུག་ཨ། ད་ཁྱེད་ལ་མཉམ་དུ་ཀློག་ཤོག་ཨ། ལགས་སོ། ཡོན་ཏན་ལགས། ཨོ་ཡ། ཁྱེད་ལ་མཉམ་ཀློག་ཤོག་ཨ། དེ་སྐད་དེ་ཡོད་པ་བཟོས། སྐད་ཡོད་པ་བཟོས། ཨོ་ཡ། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་པས། མཐོང་གི་འདུག་དཔེ་ཡག་པོ། ད་མཁན་ཆེ་བ་དཔེ་ཡག་པོ། ལགས་སོ། ད་ཁྱེད་ལ་མཉམ་ཀློག་ཤོག་ཨ། དང་པོ་དེ་ཞ་ད། ཞ་གི་གུ་ཞི། ཞ་གི་གུ་ཞི། ཞ་ཞབས་ཀྱུ་ཞུ། ཞ་ཞབས་ཀྱུ་ཞུ། ཨོ། ཞ་འགྲེང་བུ་ཞེ། ཞ་འགྲེང་བུ་ཞེ། ཞ་ན་རོ་ཞོ། ཞ་ན་རོ་ཞོ། ས་གི་གུ་སི། མ་སྐད་གོ་མ་སོང་། ཨ་ལས། ས་གི་གུ་སི། ས་གི་གུ་སི། མ་རེད་མ་རེད། ཨ་ལས་ཁྱེད་ལ་འདི་ཏོག་ཙམ་སྐར་མ་གཅིག་དགོས་ཨ། ཡ་ཡིན་ད། ས་གི་གུ་སི། ས་གི་གུ་སི། ཨོ། ཟ་ཞབས་ཀྱུ་ཟུ། ཟ་ཞབས་ཀྱུ་ཟུ། ཟུ། ཟ་ཞབས་ཀྱུ་ཟུ། ཟ་ཞབས་ཀྱུ་ཟུ། ཨོ། ཟ་ཅེ་ཟ་ཡིན་ད། ཟ། ཟ། མ་མ་ཟ། ཟ། མ་རེད་མ་རེད། ང་ཚོ་ཁ་ལག་ཟ་གི་ཡོད་བ། ཟ་བ་རེད་བ། ཟ་རབ་ད་ཟ། ཟ། བསྟན་འཛིན་ཡོན་ཏན་ཁ་ལག་ཟ་ཡིན་པས། ཉིན་གུང་། ད་གིན་ཉིན་གུང་ཁ་ལག་ཟ་ཡིན་པས། ཁ་ལག་ཟ་ཡིན་པས། ཉིན་གུང་ཁ་ལག་ཟ་ཡིན་པས། ཨོ་ཁ་ལག་ཟ་ཡིན་པས། ཁྱེད་ཚོ་ཁ་ལག་ཟ་ཡིན་པས། ཁ་ལག་ཟ་ཡིན་པས་ལགས་སོ། ཁ་ལག་ཟ་ཡིན་པས། ཟ་ཡིན་པས། ཨོ་ཁ་ལག་ཨོ་ཁ་ལག་ཟ་ཡིན་ད་ད། ཁ་ལག་ཨོ་ཡི་སྐུ་ཀ་ཏེས་ཀུ་ཨ་སྐུ་ཀ་ཏེས་ཀུ། ཡོན་ཏན་ང་ནི་ཡོན་ཏན་ང་བྱང་སྐོར་ད། ཡོན་ཏན་ཡིན་ད། ཁ་ལག་ཟ་ཡིན་པས། ཟ་ཡིན། ཨོ་དེ་ཟ་བ་རེད། ཡོན་ཏན་ཟ་ཡིན་ལབ་པ་རེད། ཨོ་ད་ཟ་རེད་བ། ད་ང་ཚོ་དེ་བེད་སྤྱོད་བཏང་ད། ད་ཡིན་ད། ཟ་གི་གུ་ཟི། ཟ་གི་གུ་ཟི། མ་ཇ་མ་རེད་ད། ཟ་ལབ་ད་ཟ། ཟ་གི་གུ་ཟི། ཟ་གི་གུ་ཟི། ཟ་གི་གུ་ཟ། གི། མ་རེད་མ་རེད། ཟ་གི་གུ་ཟི། ཟ་གི་གུ་ཟི། ཨོ་ད་ང་ཡོན་ཏན་ང་གཉིས་མང་པོ་སྦྱང་དགོས་འདུག་ད། ཟ་ཞབས་ཀྱུ་ཟུ། ཟ་ཞབས་ཀྱུ་ཟུ། མ་རེད། ཟ་ཞབས་ཀྱུ་ཟུ། ཟ། ཟ་ཞབས་ཀྱུ་ཟུ། ཟ་ཞབས་ཀྱུ་ཟུ། ཟ་འགྲེང་བུ་ཟེ། ཟ་འགྲེང་བུ་ཟེ། ཟ་ན་རོ་ཟོ། ཟ་ན་རོ་ཟོ། ད་མ་ཟ་ན་རོ་ཟོ་ལབ་ད། ཟ་ན་རོ་ཟོ། ཟོ། ད་འདི་ཅུ་ཡིན་ད། འ་གི་གུ་འི། འ་གི་གུ་འི། ཨོ་འ་ཞབས་ཀྱུ་འུ། འ་ཞབས་ཀྱུ་འུ། འ་འགྲེང་བུ་འེ། འ་འགྲེང་བུ་འེ། འ་ན་རོ་འོ། འ་ན་རོ་འོ། ཡ་གི་གུ་ཡི། ཡ་གི་གུ་ཡི། མ་རེད། ཡ། ཡ་གི་གུ་ཡི། ཡ་གི་གུ། ཡི། ཡ་གི་གུ་ཡི་ལབ་ད། ཡ་ཞབས་ཀྱུ་ཡུ། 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 ཡ་འགྲེང་བུ་ཡེ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཡ་ན་རོ་ཡོ། ད་ཡག་པོ་འདུག་ད་ཡོན་ཏན་ཡག་པོ་འདུག་དཔེ་ཡག་པོ་ཐུགས་རྗེ་གནང་། ད་འདི་མཇུག་འདི་འགྲོ་གི་ཡིན་ད། ད་ཡོན་ཏན་ང་གཉིས་ཏོག་ཙམ་སྦྱང་གི་ཡིན་ད། ཡོན་ཏན་ང་གཉིས་ཏོག་ཙམ་ད་དུང་བྱུང་ནས་ང་ཚོ་དུས་ཚོད་ཏོག་ཙམ་ཐལ་བ་བཏང་དགོས་འདུག་ད་གལ་མ་རེད། རྒན་ལགས་ཡོད་རེད་བ། ལམ་སེང་ཤེས་ཀྱི་རེད་ད་ལོ། ད་འདི་མཇུག་ལ་ཡིན་ད། སློབ་ཕྲུག་ཚོ། སློབ་ཕྲུག་ཚོ་ངས་སློབ་ཕྲུག་ཁ་ཤས་ཏོག་ཙམ་ཨོ་ཡ། ད་འདི་འགྲོ་རེད་བ། ད་ངས་ཞ་ས་ཡ་འགྲོ་ར། ད་ར་ལ་ཤ་ས་རེད་བ། ད་ཡིན་ད། བསྟན་འཛིན་འདི་ཀློག་རོགས་གནང་། པད་མ་རིག་འཛིན་ཀློག་གནང་། པད་མ་རིག་འཛིན་ཀློག་ཨ། ར་ལ་ད། པད་མ་རིག་འཛིན་ཀློག་རོགས་གནང་། ཀློག་རོགས་གནང་། ཀློག་རོགས་གནང་། འདི་ཀློག་དང་། ར་ར་གི་ཀློག་ཤེས་ས་རེད་མ་རེད། ཨོ་ཀློག་དང་། ར་གི་གུ་རི། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་ན་རོ་རོ། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་ན་རོ་ལོ། ཤ་གི་གུ་ཤི། ཤ་ ཞ་ཞབས་ཀྱུ་ཞུ། ཞ་འགྲེང་བུ་ཞེ། ཞ་ན་རོ་ཞོ། ཟ་གི་གུ་ཟི། ཟ་ཞབས་ཀྱུ། ཟ་མ་རེད། ས། ས་ལབ་དང་། ས་ལབ་དང་། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། ཨོ། ད་བསྟན་འཛིན་ཀུན་དགའ། བསྟན་འཛིན་ཀུན་དགའ་བྱས་ད་སེ། བསྟན་འཛིན། མགྱོགས་པོ་ཀློག་ག་ག་ལེ་ཀློག་དང་། ག་ལེ་སྐུ་མཁྱེན། ག་ལེ་ཀློག་དང་། ཨོ་ཡ། ར་གི་གུ་རི། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་ན་རོ་རོ། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་ན་རོ་ལོ། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། ཨོ་ཡག་པོ་འདུག་ད་བསྟན་འཛིན་ཟླ་ཚེ་ཡིན་ད། ཟླ་ཚེ་ཀློག་དང་ཨ། མཐོང་གི་འདུག་མཐོང་གི་འདུག་གལ་ཏེ་ར་གི་གུ་རི་མཐོང་གི་འདུག་པས། ཟླ་ཚེ། སྐད་མེད་པ་ཆགས་སོང་། ཏི་ཏི་མི་སྐད་ཡོད་པ་བཟོས་དང་། ཨོ་ད་ཀློག་དང་། ཀློག་དང་། ར་གི་གུ་རི། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་ན་རོ་རོ། ལ། ར་བྱས་ར་ལ་རེད་བ། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ན་རོ་ལོ། ཤ་རེད་བ། ཤ། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། ཨོ་ད་ཟླ་ཚེ་དཔེ་འདྲ་ཞིག་ད་འདི་ཚོ་ཆོས་ནོར་རེད་ད། ཆོས་ནོར་གཅིག་ཡིན་ད། ར་གི་གུ་རི། ར་ཞབས་ཀྱུ་རུ། ཨོ། འགྲེང་བུ་རེ། ར་ན་རོ་རོ། ཨོ་ཨོ་དཔེ་ཡག་པོ། དེ་ནས། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་ན་རོ་ལོ། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ཟ་གི་གུ་ཟི། ས། ཟ་མ་རེད་ད། ས། ས་ལབ་དགོས་རེད་ད། ས། ས། ས་གི་གུ་སི། ས་ཞབས་ཀྱུ་སུ། སུ། ས་འགྲེང་བུ། ས་འགྲེང་བུ་སེ། ས་ན་རོ་སོ། ཨོ་བསྟན་འཛིན་བྱམས་མགོན། བསྟན་འཛིན་བྱམས་མགོན། བསྟན་འཛིན་བྱམས་མགོན་ལགས། ལ། ད་ཀློག་དགོས་དེ། ཁྱོད་རང་ཀློག་དགོས་རེད་ད། ཀློག་ཡ་དུས་ཚོད་སླེབས་སོང་། ར་གི་གུ་རི། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་ན་རོ་རོ། ལ། ལ། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་ན་རོ་ལོ། འདི་མཇུག་ལ། ཤ། ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། དེ་མཇུག་ལ། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། ཨོ་ལགས་སོ། བསྟན་འཛིན་ཉི་མ། ལ། ཀློག་དང་། རྒན་ལགས་བྱས་པ་ཀློག་དང་ཕ་གི། ལགས་སོ་རྒན་ལགས། ར་གི་གུ་རི། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་ན་རོ་རོ། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་ན་རོ་ལོ། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། ཨོ་ལགས་སོ། ད་དེ་མཇུག་ལ། ད་སློབ་ཕྲུག་ཁ་ཤས་ལྷག་མ་རེད་དེ། བསྟན་འཛིན་སྙིང་རྗེ། ཨོ་ཀུན་དགའ་ཀློག་ཚར་ཡིན་པ་ཏོག་ཙམ་གོ་བ་ལོ། བསྟན་འཛིན་སྙིང་རྗེ། སྙིང་རྗེ་ཀློག་གནང་རོགས་གནང་། སྙིང་རྗེ་ཡོད་པས། སྙིང་རྗེ་ཡོད་པས། ཨོ་ད་སྙིང་རྗེ་མེད་ན་ཡོན་ཏན་ང་གཉིས་ད། བསྟན་འཛིན་ཡོན་ཏན་ཤོག་ཡོན་ཏན་ང་གཉིས་ཀློག་དང་པོ་སྙིང་རྗེ་ཏོག་ཙམ་དེ། ཡོན་ཏན་ཡིན་ད། ཡོན་ཏན་ཤོག་ཨ། ཨོ་ལགས་སོ། ད་ཀློག་ཡ་ད། ང་གཉིས་ཀློག་ཡ་ད། ར་གི་གུ་རི། ར་གི་གུ་རི། རྒན་ལགས། ཨོ་ཏོག་ཙམ་སྡོད་ཨ། ཏོག་ཙམ་སྡོད་ཨ། ཨོ་ཉི་མ་ཏོག་ཙམ། བསྟན་འཛིན་སྙིང་རྗེ་ཏོག་ཙམ་སྡོད་ཨ། ར་གི་གུ་རི། ཡོན་ཏན་ཡིན་ད། ར་གི་གུ་རི། ར་ཞབས་ཀྱུ་རུ། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་འགྲེང་བུ་རེ། ར་ན་རོ་རོ། ར་ན་རོ་རོ། ལ་གི་གུ་ལི། ལ་གི་གུ་ལི། ཨ་མ་རེད། ལ་གི་གུ་ལི། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། ལུ། ལུ། ལ་འགྲེང་བུ་ལེ། ལ་འགྲེང་བུ་ལེ། ལ་ན་རོ་ལོ། ལ་ན་རོ་ལོ། ཨོ་ད་ལ་བྱས་ལ་ཤ་རེད་བ། ཤ་གི་གུ་ཤི། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ཤ་ན་རོ་ཤོ། ད་དེ་མཇུག་ལ་ས་རེད་ད། ས་གི་གུ་སི། ས་གི་གུ་སི། ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། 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 ས་ན་རོ་སོ། ས་ན་རོ་སོ། ཨོ་ལགས་སོ། ཨོ་ཡ། ད་ཡག་པོ་ཆགས་སོང་བ། ད་འདི་མཇུག་ལ་དེ་ད། ད་འདི་ནས། ར་ལ་ཤ་ཚོས། ད་འདི་མཇུག་ལ་གཞན་པ་ཡིན་ད། ད་ཐ་མ་ང་ཚོ་ཐ་མ་ཅིག་ཡོད་ད་དེ། ཧ་ཨ། ཧ་ཨོ། ཨོ་རེད། ཡ་ད་དེ་སྙིང་རྗེ་ཀློག་རེད། སྙིང་རྗེ་སྙིང་རྗེ་ཀློག་དང་སྙིང་རྗེ་ཀློག་དང་། ར་གི་གུ་རི། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་ན་རོ་རོ། ཧ། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་ན་རོ་ལོ། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། ཨོ་ལགས་སོ། ད་འདི་མཇུག་ལ་ར་ལ་ཤ་ཚ་འགྲོ་ར། ད་ཧ་ཨ་གཉིས་མ་གཏོགས་ཡོད་མ་རེད། ཐ་མ་གཉིས་འདི་ད་ཡིན་ད། ཆོས་ནོར་ཡིན་ད། ཆོས་ནོར་དང་པོ་ཀློག་རེད། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཨ་དེ་ནས། གི་གུ་ཨི། ཧ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ། ཁ་སང་ང་དང་པོ་བྱང་ད་དེ་ལས་སོ་བ། ལགས་སོ། ད་འདི་མཇུག་ལ་བསྟན་འཛིན་བྱམས་མགོན། བྱམས་མགོན་དེ་ཁྱེད་ལ་དོ་སྣང་གནང་དགོས་འདུག་ད། ཧ། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཨ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་ཐུགས་རྗེ་གནང་། ད་འདི་མཇུག་ལ་བསྟན་འཛིན་ཀུན་དགའ། ཨ་གི། ཧ་ལ་ད་ཧ། ཧ་རེད་བ་ཧ། ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ། ཨ་ནི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ། ཨོ་བསྟན་འཛིན་ཀུན་ཨོ་ཟེར་ད་འགྲིག་སོང་། ད་དེ་པད་མ་རིག་འཛིན། པད་མ་རིག་འཛིན། ཧ་གི། ཧ་རེད་ཧ། མ་རེད་མ་རེད་ཧ་མ་རེད་ད་ཧ། ཧ། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། དེ་ཨོ་འགྲིག་ད་ཟླ་ཟེར། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཨོ་ལགས་སོ། ད་འདི་མཇུག་ལ་སྙིང་རྗེ། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་ལགས་སོ། དེ་དེ་ཉི་མ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་མ་རེད་ད། ཧ་རེད། ཧ་སྔོན་རེད་བ། རྒྱ་མ་ལ་ད་ལ་རྒྱ་མ་རེད། ཧ་རེད་ད། ཧ་གི་གུ། མགོ་ནས་མགོ་ནས། ཨ་མ་སྐད་ཆུང་ཆུང་དེ་འདྲ་སྐད་ཆེ་ལ་རྒྱ་མ་ནོར་ན་ག་ཡ་མ་རེད། ང་ཚོ་ཡི་གེ་སྦྱང་གི་ཡོད་རེད་བ། ཧ་གི་གུ་ཧི་ལ་ད་ག་ཡ། ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ད་ཨ་ལ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ད་དཔེ་འདྲ་བྱོས། ད་བསྟན་འཛིན་ཡོན་ཏན་ཤོག་བསྟན་འཛིན་ཡོན་ཏན་ང་གཉིས་རེད། ང་གཉིས་ལྷག་སོང་བ། བསྟན་འཛིན་ཡོན་ཏན་ད་ད་ཁྱེད་ལ་ལ། བསྟན་འཛིན་ཡོན་ཏན་ལ། ཨོ་ཡོན་ཏན། ཨོ་ལོ་ལོ། ད་ཡོན་ཏན་དེ་ད་ཁྱེད་ལ་སློབ་ཕྲུག་གཞན་པ་ཚང་མ་ཀློག་ཚར་སོང་། ད་ང་རང་གཉིས་གཅིག་པུ་ཀློག་ལ་ལྷག་སོང་། ད་ཀློག་རེད་བ། ང་ཚོ་གཉིས་མ་ཀློག་ན་ཡག་པོ་ཡོད་མ་རེད་བ། ཡིན་ད་ཁྱེད་རང་མཉམ་དུ་ཀློག་ཤོག་ཨ། ཨོ་ལགས་སོ། ད་ཡིན་ད། ཧ་གི་གུ་ཧི། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཧ་ན་རོ་ཧོ། ད་ཧ་ད་ཨ་རེད་ད། ད་དེ་དེ་ལོག་པས་ཨ་རེ་ཁ་ཚ་ཡིན་མ་ཆགས་ད། ད་ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཨོ་ཡ། ཨོ་ལགས་སོ། ད་སློབ་ཕྲུག་ཚང་མ་འདི་བྱེད་རོགས་བ། ད་སློབ་ཕྲུག་ཚང་མ་འདི་ལྟ། སློབ་ཕྲུག་ཚང་མ་འདི་ལྟ་རོགས་གནང་། སློབ་ཕྲུག་ཚང་མས་འདི་གི་འདི། དགོངས་དག་འདི་ག་རེ། ཨ་གི་གུ་མ་ཀ་གི་གུ་ཀི་ཀ་ཞབས་ཀྱུ་ཀུ་ནས་ཚང་མ་ཨ་བར་དུ་ཚང་མ་བྲིས་ཚར་མཁན་ལག་པ་གཅིག་བརྐྱངས་དང་། ཚང་མ་བྲིས་ཚར་མཁན། ཚང་མ་བྲིས་ཚར་མཁན། ཨོ་ད་ཚང་མ་བྲིས་ཚར་མཁན་མང་པོ་འདུག་བསྟན་འཛིན་ཀུན་དགའ་ཚང་མ་བྲིས་ཚར་སོང་མ་སོང་། བསྟན་འཛིན་ཀུན་དགའ་ལགས་ད་ཚང་མ་བྲིས་ཚར་སོང་མ་སོང་། བསྟན་འཛིན་ཀུན་དགའ། ཚང་མ་བྲིས་ཚར་མ་སོང་ཨེ། ཨོ་ཡ་གལ་མ་རེད། ད་ཁྱེད་ལ་བསྐུར་བཞག་ཡོད། ཁྱེད་ལ་ཁྱེད་རང་ཚོ་བལྟས་བལྟས་ཨ། ཁྱེད་ལ་གིས་ཁྱེད་རང་ཚོ་དེ་ག་ཚ། སྐར་མ་གཅིག་ཤོག་ཨ། ད་ཨོ་ད་ཁྱེད་རང་ཚོ་ཁྱེད་ལ་འདི་མཐོང་གི་མ་རེད། ཁྱེད་ལ་འདི་མཐོང་ཡ་དེ་མི་བལྟས་མེད། སྐར་མ་གཅིག་སྒུག་ཨ། སྐར་མ་གཅིག་ཞུགས་ན།